རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་10པའི་ཚེས་18དང་སྤྱི་ཟླ་11ཚེས་30 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་ཆོག་མཆན་བཀའ་འཁྲོལ་སྩལ་གནང་ཡོད་པའི་སྐོར་གསན་རོགས་གནང་། དེ་ཡང་ཟླ་འདིའི་ཚེས་29ཉིན་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཐོག་ཉན་ཞིབ་གནང་རྗེས་ཚོགས་ཆུང་སྤྱི་མོས་ཐོག་ནས་ཁྲིམས་འཆར་ལ་ཆོག་མཆན་བཀའ་འཁྲོལ་གནང་ཡོད་པ་རེད་འདུག་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཆོག་མཆན་གནང་བའི་ཁྲིམས་འཆར་དེ་བཞིན་དེ་སྔོན་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་དང་། མའི་ཁལ་མེག་ཁོལ། ཇེབ་མག་ལི། ཀྲོད་ཡང་བཅས་ནས་ངོ་སྤྲོད་གནང་བའི་ཁྲིམས་འཆར་གྱི་བསྐྱར་བཅོས་ཡིན་ཞིང་། ཁྲིམས་འཆར་དེ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཨ་རིའི་གཞུང་འབྲེལ་གྱི་སྲིད་བྱུས་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་དབུ་ཁྲིད་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་གྲོས་མོལ་ཡོང་ཐབས་ཐད་རྒྱབ་སྐྱོར་གནང་བ་ཞིག་ཆགས་ཡོད་པ་རེད་འདུག་ཁྲིམས་འཆར་དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གནའ་དུས་ནས་བོད་དེ་བཞིན་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་པ་དེ་ལོ་རྒྱུས་ཐོག་ནས་བདེན་པ་མིན་པའི་གསལ་སྟོན་བྱས་པ་དང་སྦྲགས། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་ལ་སོགས་པར་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་རྒྱུར་དབང་ཚད་སྤྲད་ཡོད་པ་ལ་སོགས་པའི་གནད་དོན་ཁག་ཅིག་ཡིན་པ་རེད་འདུག་དབུས་བོད་མིའི་སྒྲིག་འཛུགས་ནས་ཀྱང་གནད་དོན་དེའི་ཐད་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད་འདུག་ཡང་ཨི་ཟི་རེལ་དང་ཧ་མཱ་སི་གཉིས་ཀྱི་བར་ཕན་ཚུན་མེ་འཕེན་མཚམས་བཞག་རྒྱུ་ཉིན་གཅིག་སྤར་ཡོད་པའི་སྐོར་གསན་རོགས་གནང་། ཡང་བར་ལམ་ཨི་ཟི་རེལ་དང་ཧ་མཱ་སི་གཉིས་ཀྱི་བར་དམག་འཐབ་ཀྱི་ཕན་ཚུན་བཙོན་པ་དང་འཛིན་བཟུང་བྱས་པའི་མི་གློད་གྲོལ་ཡོང་ཐབས་སུ་དེ་རིང་སླར་ཡང་ཉིན་གཅིག་འཕར་མ་མེ་འཕེན་བྱེད་རྒྱུ་མཚམས་བཞག་རྒྱུའི་མོས་མཐུན་བྱུང་ཡོད་པ་རེད་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་ནས་ཀྱང་ཁུལ་དེར་འཚམས་གཟིགས་དུ་ཕེབས་ཡོད་པ་དང་། ཨ་རིའི་ཕྱོགས་ནས་ཕྱོགས་གཉིས་ཀྱི་བར་ད་དུང་མུ་མཐུད་དེ་ཕན་ཚུན་གཉིས་ཀྱི་བར་མི་གློད་གྲོལ་མང་ཙམ་དགོས་རྒྱུའི་རེ་འདུན་བཏོན་གནང་ཡོད་པ་རེད་འདུག་ད་ལྟའི་ཕན་ཚུན་གཉིས་ཀྱི་བར་མེ་འཕེན་བཞག་པའི་དུས་ཡུན་དེ་ཡུལ་མི་ས་ཡ་2བརྒལ་བའི་གྷ་ཛའི་མཐའ་མཚམས་ཁག་ཅིག་ལ་བདུན་ཕྲག་བདུན་ཙམ་གྱི་རིང་མི་ཚོར་ཉིན་རེའི་དགོས་མཁོ་མ་བྱུང་བར་ལུས་པ་རྣམས་ལ་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་པ་རེད་འདུག་ཨི་ཟི་རེལ་གྱི་ཕྱོགས་ནས་ད་ལྟའི་མེ་འཕེན་མཚམས་འཇོག་གི་དུས་དེ་སྤོར་དགོས་ན་ཉུང་མཐར་ཡང་ཉིན་རེར་མི་10རེ་གློད་གྲོལ་དགོས་པ་བཤད་ཀྱི་ཡོད་པ་རེད་འདུག་ཐེངས་འདིར་ཧ་མཱ་སི་གི་ཕྱོགས་ནས་མི་16དང་ཨི་ཟི་རེལ་གྱི་ཕྱོགས་ནས་པེ་ལི་སི་ཐན་གྱི་བཙོན་པ་30གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཐེངས་གཉིས་གནང་མྱོང་ཡོད་པ་ལ་སོགས་པའི་ཨ་རིའི་གཞུང་ཞབས་པ་ཟུར་པ་སྐུ་ཞབས་ཧེན་རི་ཀི་སིན་ཇར་ལགས་སྐུ་ཚེ་མ་ཟིན་པའི་སྐོར་གསན་རོགས་གནང་། དེ་སྔ་ཨ་རིའི་རྒྱལ་ནང་གི་བདེ་འཇགས་ལམ་སྟོན་པ་དང་སྲིད་འཛིན་ཁག་གཉིས་ཀྱི་འོག་ཕྱི་སྲིད་དྲུང་ཆེ་གནང་མྱོང་ཡོད་པ་ལ་སོགས་པའི་ཨ་རིའི་གཞུང་ཞབས་པ་ཟུར་པ་ལོ་ན་100སོན་པའི་སྐུ་ཞབས་ཧེན་རི་ཀི་སིན་ཇར་ལགས་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་འདུག་ཁོང་ཨ་རིའི་མངའ་སྡེ་ཀ་ནེ་ཊི་ཀཊ་གྱི་རང་ཁྱིམ་དུ་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁོང་ནི་ཨ་རིའི་ཕྱི་སྲིད་ཀྱི་ཐད་ལ་འདས་པའི་མི་ལོ་འགའི་ནང་ཐེ་བྱུས་ཆེན་པོ་གནང་མཁན་གྱི་གང་ཟག་ཞིག་ཀྱང་ཡིན་པ་རེད་འདུག་ཁོང་ནས་གཞུང་ཞབས་པ་གནང་བའི་དུས་ཡུན་ནང་ཕྱག་ལས་ཁག་ཅིག་ནི་ལོ་རབས་70འི་ནང་གྲང་དམག་གམ་Cold War་གྱི་དུས་ཡུན་ནང་ཨ་རིའི་ཕྱི་སྲིད་ཀྱི་སྲིད་བྱུས་འདྲ་མིན་གྱི་སྣེ་ཁྲིད་ཡོད་པ་དང་། རྒྱ་ནག་དང་ཐོག་མར་ཚོང་འབྲེལ་བཙུགས་མཁན་དང་། ཨ་རི་དང་ཨུ་རུ་སུ་གཉིས་ཀྱི་བར་གོ་ལག་ཉུང་དུ་གཏང་རྒྱུའི་ལས་གཞི་དང་། ཨི་སི་རེལ་དང་ཁུལ་དེར་ཆགས་པའི་ཁ་ཆེའི་རྒྱལ་ཁབ་ཚོའི་བར་འབྲེལ་ལམ། དེ་བཞིན་བྱང་ཝེ་ཏམ་དང་ལྷན་པེ་རིས་ནང་གི་ཞི་བདེའི་གྲོས་མོལ་བཞག་པ་ལ་སོགས་པ་ཁག་ཅིག་ཡིན་པ་རེད་འདུག་ཡིན་ན་ཡང་མང་པོས་ཁོང་ལ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ཅིག་ལ་སོགས་པའི་ནང་དམར་ཤོག་གི་འགོ་ཁྲིད་ཚོར་གདོང་ལེན་བྱེད་སྐབས་མི་མང་པོའི་མི་ཚེར་དོ་ཕོག་བཏང་མཁན་ཞིག་ཡིན་པ་དང་། རྒྱ་ནག་དང་ཉེ་པོ་བྱེད་མཁན་ཞིག་ཡིན་པར་སྐྱོན་བརྗོད་མུ་མཐུད་དེ་ཞུ་བཞིན་ཡོད་པ་རེད་འདུག་མཚམས་དེ་ནས་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། འཛམ་གླིང་གི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་COP28་དེ་བཞིན་ཁ་ཆེའི་རྒྱལ་ཁབ་UAE་ནང་དུ་འཚོགས་བཞིན་པ་རེད་འདུག་ཚོགས་ཆེན་འདིའི་ནང་གནམ་གཤིས་འགྱུར་ལྡོག་གི་ཐད་ལ་གྲོས་བསྡུར་ཁག་ཅིག་གནང་གི་ཡོད་པ་ལས། ཐོག་མ་དེ་ནི་གནམ་གཤིས་ཀྱི་གོད་ཆག་འབྱུང་བཞིན་པའི་དཔལ་འབྱོར་གྱིས་ཕོངས་པའི་རྒྱལ་ཁབ་ཚོའི་རོགས་སྐྱོར་གྱི་ཆེད་དུ་མོས་མཐུན་གནང་རྒྱུ་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག་སྐུ་ཞབས་བྷའི་ཌེན་གནམ་གཤིས་འགྱུར་ལྡོག་གི་ཐད་ལ་ཐོག་མར་རང་ཉིད་སྲིད་འཛིན་གྱི་འོས་མིར་བཞེངས་པ་ནས་བཟུང་ད་བར་གལ་ཆེ་དོན་ཆེན་ཞིག་ཏུ་ངོས་འཛིན་གནང་མུས་ཡིན་པ་རེད་འདུག་སྤྱིར་འདས་པའི་དུས་ཡུན་གྱི་ནང་ཁོང་རང་ཉིད་ནས་གནམ་གཤིས་ཀྱི་ཚོགས་ཆེན་ནང་དངོས་སུ་མཉམ་ཞུགས་གནང་ཡོད་ན་ཡང་། ཐེངས་འདིར་གནང་ཐུབ་མེད་པར་ཁོང་གི་ཚབ་ཏུ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་མཆོག་ནས་གནང་རྒྱུ་ཡིན་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་དེ་དང་ཕྱོགས་མཚུངས་ཨ་མི་རི་ཀར་རྟེན་གཞི་བྱས་པའི་NPR་གསར་འགྱུར་ལས་ཁང་ལ་གཞིགས་ན། ཐེངས་འདིའི་ཚོགས་ཆེན་འགྲོ་བཞིན་པའི་སྐབས་དེར་ཁོང་ཚོར་གསང་བའི་གནས་ཚུལ་ཞིག་ལག་སོན་བྱུང་བ་དེའི་ནང་། ད་ལྟའི་ཚོགས་ཁུལ་UAE་ནས་དོན་དངོས་པོའི་ཐོག་གནམ་གཤིས་འགྱུར་ལྡོག་གི་ཐད་ལ་གནོད་འཚེ་ཅན་ཕོ་སིལ་གྱི་སྒུལ་ཤུགས་དེ་བཞིན་བེད་སྤྱོད་བྱ་རྒྱུ་དང་བཙོང་རྒྱུ་མང་དུ་བཏང་འཆར་ཡོད་པའི་གནས་ཚུལ་ཡང་ཐོན་འདུག་ཡང་ཡུ་རོབ་ཀྱི་པྲག་ནང་དུ་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ཚོགས་ཆེན་ཐེངས་ལྔ་པ་དེ་བཞིན་བསྐྱངས་གནང་ཡོད་པ་དང་། སོག་པོ་དང་ཨུ་རུ་སུ་ལ་སོགས་པའི་བོད་མིའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་འདི་ལོའི་ཚོགས་ཆེན་གྱི་བརྗོད་གཞི་ནི་སྲིད་དབང་སྒེར་གཅོད་ཀྱི་འོག་ཏུ་ཡོད་པའི་རྒྱལ་ཁབ་ཚོའི་ཆོས་ལུགས་རང་དབང་གི་སྐོར་ཡིན་པ་དང་། རིན་པོ་ཆེ་མཆོག་ནས་དབང་འཛིན་པའི་ཆོས་ལུགས་རྣམས་རང་གི་ཆབ་སྲིད་ཀྱི་ཆེད་དུ་བེད་སྤྱོད་བྱེད་མུས་ཡིན་པ་དང་། མང་ཚོགས་ནས་གདོང་ལེན་ཇི་ལྟར་བྱེད་ཀྱི་ཡོད་པའི་སྐོར་གསུངས་པ་དང་སྦྲགས། རྒྱ་གཞུང་ནས་བོད་ནང་ཆོས་ལུགས་ལ་དྲག་གནོན་དང་ཨེ་ཤེ་ཡའི་ནང་དུ་བོད་བརྒྱུད་ནང་བསྟན་ལ་དོ་སྣང་ཇི་ཙམ་ཡོད་མེད་ལ་སོགས་པ་གསུངས་གནང་འདུག་སྐབས་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས་ཀྱང་རྒྱལ་ཁབ་ཚོས་མཉམ་རུབ་ཀྱི་ཐོག་ནས་བོད་ནང་བོད་མི་ཚོའི་ཆོས་དད་རང་དབང་གི་ཐད་ལ་འབད་བརྩོན་གནང་རྒྱུའི་རེ་འདུན་ཡང་བཏོན་གནང་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།